རིང་དྲན་པ་ཉེར་བཞག་གི་སྐོར་ལ་མདོར་བསྡུས་ཤིག་བཤད་ཟེར་ནས་གསུངས་པ་ཡིན་ཙང་། དེའི་སྐོར་མདོར་བསྡུས་ཀྱིས་ལས་དང་པོ་བ་ཚོ་ལ་ངོ་སྤྲོད་ཀྱི་ཚུལ་དུ་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། སྤྱིར་བཏང་དྲན་པ་ཉེར་བཞག་དེ་བྱང་ཕྱོགས་སོ་བདུན་གྱི་ནང་ཚན་གྱི་སྡེ་ཚན་དང་པོ་དེ་རེད། དེའི་ས་མཚམས་རགས་པ་བྱས་པ་ཡིན་ན། ཚོགས་ལམ་ཆུང་ངུ་ནས་བྱས་ནས་གང་ལྟར་ལམ་ཞུགས་ཀྱི་རྒྱུད་ཀྱི་ཕྱིན་པ་ཅིག་ལ་མ་གཏོགས། ལམ་མ་ཞུགས་ཀྱི་གང་ཟག་ལས་དང་པོ་བའི་རྒྱུད་ལ་དྲན་པ་ཉེར་བཞག་མཚན་ཉིད་པ་དེ་མེད་པ་རེད། ད་ཡིན་ནའི་དེའི་ཉམས་ལེན་དེ། དྲན་པ་ཉེར་བཞག་བཞིའི་ཉམས་ལེན་གྱི་རིམ་པ་དེ་དང་པོ་ནས་འགྲོ་ཆོག་ཡ་ཅིག་རེད། འདི་ཞེ་དྲག་གི་རྒྱ་ཆེན་པོ་ཅིག་ཡིན་ཙང་། དུས་ཚོད་ཐུང་ཐུང་ནང་ལ་ངོ་སྤྲོད་ཞུ་ཡ་དེ་ཏོག་ཙམ་ཁག་པོ་རེད་དེ། ཡིན་ནའི་ལས་དང་པོ་བ་ཚོས་གོ་བ་ཕྱོགས་གཏོགས་ཅིག་ཆགས་ཡག་གི་ཆེད་དུ་ད་མདོར་བསྡུས་ཅིག་ཞུ་ཡག་གི་དབང་དུ་བྱས་པ་ཡིན་ན། སྤྱིར་བཏང་མདོ་ནས་བསྟན་པའི་དབང་དུ་བྱས་པ་ཡིན་ན། དྲན་པ་ཉེར་བཞག་དེ་ཡུམ་གྱི་མདོ་ནས་བསྟན་པ་རེད་དེ། མདོ་སྡེའི་སྡེ་སྣོད་ནང་ལ་མདོ་དྲན་པ་ཉེར་བཞག་རང་ཟུར་དུ་བྱས་ནས་པོ་ཏི་བཞི་མ་ཟིན་ཙམ་ཅིག་ཡོད་རེད། དེ་འདྲ་བྱེད་དུས་ཁོ་དོན་དེ་རྒྱ་ཆེན་པོ་ཞེ་དྲག་རེད། ད་སྒོམ་གྱི་ནང་ལ་བསམ་གཏན་གྱི་ངོ་བོར་གྱུར་པའི་ཞི་གནས་དང་། ཤེས་རབ་ཀྱི་ངོ་བོར་གྱུར་པའི་ལྷག་མཐོང་ཟེར་བྱས་ནས། སངས་རྒྱས་ཀྱི་ཆོས་ཀྱི་བསླབས་ནས་རང་རྒྱུད་ཀྱི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་སྤངས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལམ་དེ་ལ་ཡ་གཙོ་བོ་དེ་ཤེས་རབ་དེ་རེད། ད་ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡ། སེམས་ཕྱི་རོལ་གྱི་གཡེང་བ་ལས་ཞི་བའི་ཞི་གནས་ཐོབ་དགོས་ཡ་དེ་མེད་དུ་མི་རུང་བ་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཞེས་བྱས་ནས་གསུངས་པ་ནང་བཞིན། ལྷག་མཐོང་སྒྲུབ་པའི་སྔོན་འགྲོའི་ཆ་རྐྱེན་དེ་ཞི་གནས་དེ་ངེས་པར་དུ་དགོས་པ་རེད། གལ་སྲིད་ཞི་གནས་མཚན་ཉིད་པ་གཟུགས་ཀྱི་སས་བསྡུས་པའི་ཁམས་གོང་མའི་སས་བསྡུས་པའི་ཞི་གནས་མཚན་ཉིད་པ་ཅིག་མ་ཐོབ་པ་ཡིན་ན་ཡང་། ཉུང་མཐའ་ལ་སེམས་གནས་དགུ་པ་ཅིག་ངེས་པར་ཐོབ་དགོས་ཡ་བྱས། དེ་ནས་གཞི་ནས་ལྷག་མཐོང་སྒོམ་ཡག་གི་ལས་སུ་རུང་བའམ་སྣོད་དུ་རུང་བ་རེ་ཆགས་དགོས་པ་རེད། ཡུལ་ཆོས་ཚང་བ་རེ་ཆགས་དགོས་པ་རེད། དེ་ཡིན་ཙང་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་བསླབ་པ་གསུམ་ཟེར་བྱས་ནས་གསུང་དུས་སྐབས་ལ་ཡ། དངོས་སུ་ཉོན་མོངས་ཀྱི་གཉེན་པོ་བྱེད་མཁན་དང་། འབྲས་བུ་ཐོབ་པར་བྱེད་མཁན་དེ་ཤེས་རབ་ཀྱི་བསླབ་པ་དེ་རེད། དེ་ཁོ་ན་ཉིད་ཀྱི་དོན་རྟོགས་པའི་ཤེས་རབ་ཀྱི་བསླབ་པ་དེ། ད་སྤང་བྱ་ག་འདྲ་ཞིག་ཡིན་པ་ཡིན་ནའི་སྔོན་ཆད་ནས་སྤང་མཁན་གྱི་ལམ་གཙོ་བོ་རབ་དེ་ཤེས་རབ་ཀྱི་བསླབ་པ་དེ་རེད། ཡིན་ནའི་ཤེས་རབ་ཀྱི་བསླབ་པ་དེ་ཐོབ་པར་བྱེད་པ་ལ་ཡ། ཐོག་མ་ཏིང་ངེ་འཛིན་གྱི་བསླབ་པ་དེ་མེད་པ་ཡིན་ན་ཤེས་རབ་བསླབ་པ་ཡོང་ཐབས་མེད་པ་ཡིན་ཙང་། ཏིང་ངེ་འཛིན་གྱི་བསླབ་པ་དེ་ག་འདྲ་སེ་སྒྲུབ་དགོས་རེད་ཟེར་ན། སེམས་བྱིང་རྒོད་ཀྱི་གཡེང་བ་དང་བྲལ་བས། ད་ཇི་ཙམ་འདོད་པ་བཞིན་དུ་དམིགས་པ་ལ་རྩེ་གཅིག་ཏུ་བཞག་ཐུབ་ཡ་དང་། དེ་ནས་ཕར་བཏང་པ་ཡིན་ནའི་དགེ་བའི་དམིགས་པ་ཐམས་ཅད་ལ་འཇུག་པར་བྱེད་ནུས་ཡག་གི་ཏིང་ངེ་འཛིན་ཅིག་མ་ཐོབ་པ་ཡིན་ན་མི་འགྲིག་པ་ཡིན་ཙང་། དེ་ནས་ཞི་གནས་སྒྲུབ་ཡག་སྐོར་དེ་གསུང་དགོས་པ་རེད། དྲན་པ་ཉེར་བཞག་ཟེར་ཡ་དེ་སྤྱིར་བཏང་ཞི་གནས་ལྷག་མཐོང་གཉིས་ཀྱི་ནང་ནས་ལྷག་མཐོང་གི་ཁོངས་སུ་གཏོགས་པ་ཅིག་རེད། ད་ཡིན་ནའི་དེ་རིང་སང་ཉིན་འཕགས་པ་གནས་བརྟན་པའི་སྡེ་པའི་སྒོམ་སྒྲུབ་ཉམས་ལེན་གནང་མཁན་དེ་བྱས་ཏེ། ཞི་གནས་སྐོར་ལ་གང་གསུང་གི་མེད་པའི་བཟོ་འདྲ་ཞིག་འདུག་ཞི་གནས་ཁོ་ཚོའི་གཞུང་ནང་ལ་མེད་པ་དེ་མ་རེད་དེ། ཡིན་ནའི་གདུལ་བྱ་ལ་བཀྲི་བའི་རིམ་པའི་དབང་དུ་བྱེད་དུས་སྐབས་ལ། ཐོག་མ་ནས་ལྷག་མཐོང་རང་གི་ཐོག་ནས། སྒོམ་བསླབ་པའི་ཐོག་མ་ནས་ལྷག་མཐོང་རང་གི་ཐོག་ནས་བསླབ་པའི་ལུགས་སྲོལ་ཅིག་ད་དེ་རིང་སང་ཉིན་ཆགས་བསྡད་ཡོད་རེད། བྱས་ཙང་མིང་ལ་ཡང་བི་པ་ཤི་ན། བི་པ་ཤི་ན་ཞེས་པ་དེ་བོད་སྐད་ལ་བྱས་ན་ལྷག་མཐོང་ཟེར་ད་ག་རང་རེད། བི་ཞེས་པ་ལྷག་པ་དང་ཁྱད་པར་བ། པ་ཤི་ན་ཞེས་པ་མཐོང་བ། བྱས་ནས་བི་པ་ཤི་ནའི་སྒོམ་སྒྲུབ་བྱེད་མཁན་བྱས་ཏེ། དཔེར་ན་ཉི་མ་10འབད་པ་ཞིག་ནས་ཉམས་ལེན་རབ་ཅིག་བྱས་པ་ཡིན་ན། དེ་ནང་ལ་གཙོ་བོ་རབ་དེ་ལུས་དྲན་པ་ཉེར་བཞག་དང་ཚོར་བ་དྲན་པ་ཉེར་བཞག་དེ་བསླབ་གནང་གི་འདུག་ག། བྱས་ཙང་ལུས་དྲན་པ་ཉེར་བཞག་དང་ཚོར་བ་དྲན་པ་ཉེར་བཞག་དང་པོ་ནས་བསླབ་པའི་སྐབས་ལ། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པར་བྱེད་པས། ཞི་གནས་ཀྱི་ངོ་བོ་དེ་དམིགས་བསལ་བསླབ་གནང་གི་ཡོད་མ་རེད། ད་ག་ནང་བཞིན་བྱིང་རྒོད་ཀྱི་སྐྱོན་སེལ་ཡ་དེ་ཚོའི་སྐོར་ལས་དམིགས་བསལ་གྱི་སློབ་ཁྲིད་གནང་གི་མི་འདུག། དཔྱད་པ་བྱེད་ཡག་གི། དཔྱད་པ་བྱེད་ཡག་ཡང་དེ་ལ་ཡང་སྣང་བ་གཏད་ཡག་གི། ད་ཕལ་ཆེར་སེམས་རྩེ་གཅིག་པ་དང་རྣམ་པར་དཔྱོད་པ་གཉིས་ཆ་ལ་ད་མཉམ་དུ་རབ་ཅིག་ཞི་ལྷག་ཟུང་འབྲེལ་གྱི་བཟོ་རབ་ཅིག་ད་དཔེར་ན་ཞི་གནས་ཐོབ་ནས་ལྷག་མཐོང་ཐོབ་མཁན་ཅིག་ཡིན་པ་ཡིན་ན་ཞི་ལྷག་ཟུང་འབྲེལ་སྒོ་ནས་འགྲོ་ཡ་ཡོད་རེད་བ། འོ་དེ་བཟོ་རབ་བྱས་ནས་ཁྲིད་གནང་གི་ཡོད་རེད། སྤྱིར་བཏང་དྲན་པ་ཞེས་པ་དེ་སེམས་བྱུང་གི་ནང་ལ་སྔར་བྱུང་ཟིན་པའི་གནས་སྟངས་གཅིག་ཨ་ནི་མ་བརྗེད་པར་དྲན་པ་དེ་ལ་ཡང་དྲན་པ་ཟེར་གྱི་ཡོད་རེད། ཉེ་བར་བཞག་པ་ཟེར་དུས་སྐབས་ལ་དེ་འདྲ་བའི་དྲན་པ་དེ་ལམ་སང་ལམ་སང་མེད་པ་མ་ཆགས་པ་བྱས་ནས་དེ་བརྟན་པོ་བྱེད་ཡ་བརྟན་པོ་གནས་ཡག་གི་ཆེད་དུ་བཞག་པ་དེ་ལ་ཡང་དྲན་པ་ཉེ་བར་བཞག་པ་ཟེར། ཡིན་ན་ཡང་དྲན་པ་ཉེར་བཞག་གི་སེམས་དེ་ངེས་པར་དུ་དྲན་པ་རྐྱང་རྐྱང་ཡིན་པའི་ཁྱབ་པ་གང་ཡང་ཡོད་མ་རེད། དྲན་པ་དང་ཤེས་རབ་གཉིས་ཀ་ཡོད་རེད། དྲན་པ་ཉེར་བཞག་གི་ངོ་བོར་གྱུར་པའི་སེམས་དེ་ལ་ཡང་དྲན་པའི་ངོ་བོར་གྱུར་པའི་སེམས་བྱུང་དྲན་པའི་ངོ་བོར་གྱུར་པའི་རིགས་གཅིག་དང་སེམས་བྱུང་ཤེས་རབ་ཀྱི་ངོ་བོར་གྱུར་པའི་རིགས་གཅིག་དེ་གཉིས་ཆ་ལ་དྲན་པ་ཉེར་བཞག་ཁོངས་སུ་འདུས་པ་རེད། ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་ཞི་གནས་དང་ལྷག་མཐོང་སྒོམ་སྒྲུབ་བྱེད་པའི་སྐབས་ལ། དབུགས་འབྱུང་རྔུབ་ལ་དམིགས་པ་གཏད་ཡ་དེ་ཞི་གནས་ཀྱི་སྔོན་འགྲོ་ལྟ་བུ་བྱས་ནས། དེ་ཡི་དྲན་པ་ཉེར་བཞག་མཚན་ཉིད་པ་དེ་མ་རེད་དེ། ཡིན་ནའི་དྲན་པ་ཉེར་བཞག་གི་ཁོངས་སུ་གཏོགས་པ་རབ་ཅིག་རེད། དབུགས་འབྱུང་རྔུབ་ལ་སེམས་གཏད་ཡ་དེ། ཞི་གནས་སྒོམ་པའི་སྔོན་འགྲོའི་ཚུལ་རབ་བྱས། ཞི་གནས་ཀྱི་དམིགས་པ་ཆ་ཚང་གཏན་མ་འཁེལ་བའི་གོང་ལ་དབུགས་འབྱུང་རྔུབ་ལ་སེམས་གཏད་པའི་ལམ་སྲོལ་ཅིག་ཡོད་རེད། ཡང་དབུགས་འབྱུང་རྔུབ་ཁོ་རང་ཞི་གནས་ཀྱི་དམིགས་རྟེན་རང་ལ་བཟུང་ནས་དབུགས་འབྱུང་རྔུབ་ཀྱི་སྟེང་དུ་ཞི་གནས་སྒྲུབ་པའི་ལམ་སྲོལ་ཅིག་ཡོད་རེད། ད་དེ་ཡི་ལུས་དྲན་པ་ཉེར་བཞག་དང་ཕལ་ཆེར་མཚུངས་པ་རབ་ཅིག་རེད། ད་ད་ལྟ་ཡོངས་གྲགས་ཀྱི་དེང་རབས་འཕགས་པ་གནས་བརྟན་སྡེ་པའི་ལམ་སྲོལ་ལ་ཡོད་པའི་དྲན་པ་ཉེར་བཞག་གི་ལྷག་མཐོང་སྒོམ་པའི་ཚུལ་དེ་ཉི་མ་10འི་སྦྱོང་བརྡར་དང་། ཉི་མ་20འི་སྦྱོང་བརྡར་དང་། ཉི་མ་40འི་སྦྱོང་བརྡར་དང་། ཟླ་བ་3གྱི་སྦྱོང་བརྡར། འོ་འདུག་སེ་ཁོ་རིམ་པ་རེ་བ་སྣ་ཚོགས་ཅིག་དེང་རབས་ཀྱི་སྦྱོང་བརྡར་སྤྲད་སྟངས་ཀྱི་ལམ་སྲོལ་དང་མཐུན་པ་བྱས་ནས་འདུག་སེ་གནང་གི་འདུག་ག། འོ་དེ་དཔེར་ན་ཉི་མ་10རབ་ཅིག་དེའི་སྦྱོང་བརྡར་ཐོན་པ་ཡིན་ན། དེ་ནས་ཕལ་ཆེར་རང་རང་སོ་སོའི་སྒོམ་སྒྲུབ་ཉམས་ལེན་བྱེད་ཐུབ་ཡ་ཅིག་ཆགས་ཀྱི་ཡོད་པའི་དགོངས་པ་རབ་བཞེས་ཀྱི་ཡོད་རེད། ད་དེ་ལ་ཡ་ཉི་མ་དང་པོ་གཉིས་གསུམ་དེ་འདྲ་ཅིག་ལ་དབུགས་འབྱུང་རྔུབ་རྐྱང་པ་ལ་སེམས་དམིགས་པ་གཏད་ཡ་དེ་འདུག་སེ་བྱས། དེ་ནས་བྱས་ནས་ལུས་དང་ཚོར་བ། འོ་དེ་གཉིས་པོ་དེ་ལ་ཡ། སེམས་དང་ཆོས་ལ་དྲན་པ་ཉེ་བར་བཞག་ཡ་དེ། དེང་རབས་ཀྱི་འབད་པ་ཞིག་ན་དེང་རབས་ཀྱི་ལྷག་མཐོང་གི་སྦྱོང་བརྡར་དེ་ཚོ་ནང་ལ་དེ་ཙམ་གྱི་ཞིབ་པ་ཅིག་གསུང་གི་མི་འདུག། ད་ཁོང་ཚོ་ཉི་མ་40དང་ཟླ་བ་3གྱི་སྦྱོང་བརྡར་བྱེད་པའི་སྐབས་ལ་ཡ། སེམས་དྲན་པ་ཉེར་བཞག་དང་ཆོས་དྲན་པ་ཉེར་བཞག་དེ་ཚོ་ཡང་གནང་གི་ཡོད་ས་རེད། ཉི་མ་10འི་ནང་ལོགས་ལ་ལུས་དང་ཚོར་བ་གཉིས་ཙམ་ལ་འདྲིས་པ་བྱས་ནས་འདུག་སེ་གནང་གི་ཡོད་རེད། ད་དེ་ང་རང་ཚོ་ཞི་གནས་དང་ལྷག་མཐོང་སྒོམ་མཁན་ཚོ་ཡིན་ནའི་དེ་ང་ཚོས་ལག་ལེན་ལ་བཀལ་མི་ཆོག་པ་དང་ལག་ལེན་ལ་བཀལ་དུ་མི་རུང་བ་དེ་འདྲ་གང་ཡང་མ་རེད། དེ་ཐབས་ལམ་ཡག་པོ་ཅིག་ཆགས་ཀྱི་ཡོད་རེད། ལྷག་མཐོང་གི་སྔོན་འགྲོའི་ཉམས་ལེན་ལྟ་བུ་ལ་ལམ་མ་ཞུགས་ཀྱི་གནས་སྐབས་ནས་དྲན་པ་ཉེར་བཞག་གི་སྒོམ་སྒྲུབ་བྱས་པ་ཡིན་ན་བྱེད་ཐུབ་ཡ་ཅིག་དང་བྱེད་ཡོད་པ་ཅིག་རེད། ད་དྲན་པ་ཉེར་བཞག་གི་སྒོམ་པའི་ཡུལ་ཟེར་ནས་མི་འདུག། ད་ང་ཚོ་མཚན་ཉིད་པའི་ཐ་སྙད་བྱས་པ་ཡིན་ན་དམིགས་པ་ཟེར་གྱི་རེད། དྲན་པ་ཉེར་བཞག་གི་དམིགས་པ་ཡང་དམིགས་རྟེན་དེ་ལ་རྣམ་པ་བཞི་གྲངས་ངེས་པ་རེད། དམིགས་རྟེན་རྣམ་པ་བཞི་ག་རེ་རེད་ཟེར་ན། ལུས་དྲན་པ་ཉེར་བཞག། ཚོར་བ་དྲན་པ་ཉེར་བཞག། སེམས་དྲན་པ་ཉེར་བཞག། ཆོས་དྲན་པ་ཉེར་བཞག་ཟེར་བྱས་ནས། ལུས་དང་སེམས་དང་ཚོར་བ་དང་ཆོས་བཞི་པོ་དེ་དྲན་པ་ཉེར་བཞག་བསྒོམ་པའི་དམིགས་ཡུལ་རབ་དེ་ལ་ཡ་གསུང་གི་ཡོད་རེད། ད་དེ་ནང་ནས་རགས་པ་རབ་པོ་དེ་ལུས་ཡིན་ཙང་ལུས་དྲན་པ་ཉེར་བཞག་དེ་དང་པོ་བསྒོམ་པ་རེད། ཨ་ནི་དེའི་རྗེས་ལ་ཡ་ཕྲན་བུ་ཕྲ་བ་དང་གཞན་དག་ལས་རགས་པ་དེ་ཚོར་བ་ཡིན་ཙང་ཨ་ནི་གཉིས་པ་དེ་ཚོར་བ་དྲན་པ་ཉེར་བཞག་སྒོམ་གྱི་ཡོད་རེད། དེ་ནས་དེ་ཡག་པོ་འབྱོངས་སོང་ན་དེ་ནས་སེམས་དྲན་པ་ཉེར་བཞག་དེ་གསུམ་པ་དེ་ལ་སྒོམ་ཡ་རེད། ཨ་ནི་དེ་ཡག་པོ་བྱུང་སོང་ན་དེ་ནས་ཆོས་དྲན་པ་ཉེར་བཞག་ཟེར་བྱས་ནས་ད་ཐ་མ་དེ་དྲན་པ་ཉེར་བཞག་གི་རྣམ་གཞག་དེ་ལུས་དང་ཚོར་བ་དང་སེམས་ལས་བརྒལ་ནས་སྣོད་བཅུད་ཀྱི་ཆོས་ཐམས་ཅད་ཀྱི་སྟེང་དུ་ཁྱབ་པར་བྱས་ནས་སྒོམ་ཚུལ་དེ་ལ་ཡང་ཆོས་དྲན་པ་ཉེར་བཞག་ཟེར་ནས་ད་ང་རང་ཚོ་ཐེག་ཆེན་གྱི་བོད་བརྒྱུད་ནང་བསྟན་གྱི་ད་ལྟ་གཅིག་གི་ལམ་དུ་ཁྲིད་པའི་རིམ་པ་རབ་དེ་འདྲ་ཅིག་རེད། ད་ལུས་དྲན་པ་ཉེར་བཞག་གི་དམིགས་རྟེན་ལ་བཟུང་ཡག་གི་ལུས་དེ་ལ་ག་རེ་ཡོད་རེད་ཟེར་ན། དེ་ལ་ཡང་ཕྱི་ཡི་ལུས། ནང་གི་ལུས། ཕྱི་ནང་གཉིས་ཀའི་ལུས་ཟེར་ནས་ལུས་ཀྱི་ཁྱད་པར་གསུམ་རེད། ད་དེའི་ནང་ནས་ཕྱི་ཡི་ལུས་ཞེས་པ་དེ་ག་རེ་ཟེར་དགོས་རེད། ད་ང་རང་ཚོ་གཟུགས་ཀྱི་ཕུང་པོ། གཟུགས་ཀྱི་ཕུང་པོ་གཙོ་བོར་གྱུར་པའི་ད་མིའི་གཟུགས་པོ། རྐང་པ་གཉིས་ལག་པ་གཉིས་མགོ་དང་ཟེར་བ་དེ་འདྲ་ཡོད་པའི་ད་མིའི་གཟུགས་པོ་ཆ་ཚང་ཅིག་ཡོད་རེད་པ། དེ་ལ་ཡ་ལུས་ཟེར་ཡ་དེ་རེད། ད་ནང་གི་ལུས་ཟེར་ཡ་དེ་དབང་པོ་ལྔ་པོ་དེ་རེད། དབང་པོ་ལྔ་པོ་དེ་ནང་གི་གཟུགས་ཅན་དང་བ་ཟེར་ཡ་དེ། དབང་པོ་བཞི་པ་དེ་ད་ལྟ་ང་ཚོ་འདུག་བལྟས་པའི་སྐབས་ལ་མིག་དེ་མིག་གི་དབང་པོ་ཡིན་པའི་བཟོ་འདྲ་ཅིག་དང་། ཨ་མཆོག་དེ་རྣ་བའི་དབང་པོ་ཡིན་པའི་བཟོ་འདྲ་ཅིག་སྣ་ཁུང་དེ་སྣ་ཡི་དབང་པོ་དང་ལྕེ་ལེ་དེ་ལྕེ་ཡི་དབང་པོ། ཨ་ནི་གཟུགས་པོ་ཆ་ཚང་དེ་ལུས་ཀྱི་དབང་པོ་ཡིན་པའི་བཟོ་འདྲ་ཅིག་ཚོར་གྱི་ཡོད་རེད་དེ། སྤྱིར་བཏང་དབང་པོ་བཞི་པ་དེ་དེ་ལས་གཞན་པའི་ནང་གི་གཟུགས་ཅན་དང་བ་ཟེར་ཡ་ཅིག་ང་ཚོ་ལབ་ཀྱི་ཡོད་རེད། ནང་གི་གཟུགས་ཅན་དང་བ་ཟེར་དུས་སྐབས་ལ་ད་ལྟ་ང་ཚོས་མཐོང་བསྡད་ཡག་གི་རགས་པའི་མིག་དེ། ང་ཚོ་གདོང་ལ་ཡོད་པའི་མིག་མཆི་མ་འཁྲུག་འཁྲུག་བྱེད་པ་དེ་དབང་རྟེན་ཁོག་པ་ཟེར་གྱི་རེད། དབང་པོའི་སྟེང་གི་སྒྲོམ་གཞི་རབ་དེ་རེད། དེའི་ནང་ལོགས་ལ་ཕྱིའི་གཟུགས་ཀྱི་སྣང་བ་འཆར་ནས་མིག་གི་རྣམ་པར་ཤེས་པ་ལ་ཡ་ངོ་སྤྲོད་བྱེད་མཁན་དེ་ནང་གི་གཟུགས་ཅན་དང་བ་ཟེར་ནས། ད་ད་རེས་སང་ཉིན་མིག་གི་སྨན་པ་དེ་ཚོས་ཞིབ་ཚགས་པོ་བྱས་བལྟས་པའི་སྐབས་ལ་ཡ་མིག་གི་ནང་གི་ད་ཡང་ཅིག་ཆ་ཤས་བྱེ་བྲག་པ་ཅིག་ལ་ཡ་དངོས་གནས་མཐོང་བའི་བྱ་བ་བྱེད་པ་དེ་ཁོ་ཚོས་མཐོང་གི་ཡོད་རེད་པ། ད་ག་ནང་བཞིན་ཨ་མཆོག་ཡིན་པ་ཡིན་ནའི་ཨ་མཆོག་ནང་ལོགས་ལ་ཡ་དངོས་སུ་རང་སྒྲ་དང་ཤེས་པ་འཕྲད་པར་བྱེད་ཡག་གི་ཆ་རྐྱེན་རབ་དེ་ཟུར་དུ་ཅིག་ཐོན་ཡག་ཡོད་རེད་པ། འོ་དེ་ལྟ་བུ་དེ་ལ་ཡ་ནང་གི་གཟུགས་ཅན་དང་བ་ཟེར་ཡ་དེ། ད་ལྟ་ང་ཚོའི་གདོས་བཅས་ཀྱི་ལུས་རགས་པ་འདི་དང་ཕྲན་བུ་མི་འདྲ་བས། གཟུགས་ཅན་ཡིན་པ་གང་ཞིག་ལ་རགས་པ་གདོས་བཅས་མ་ཡིན་པའི་ཅིག་གི་གཉིས་འཇུག་དང་ལྡན་པ་དང་བའི་རང་བཞིན་ཅིག་ཡོད་པ་དེ་ལ་ཡང་ནང་གི་ལུས་ཟེར་ལབ་དགོས་རེད། ད་དེ་ཡི་དབང་རྟེན་ཁོག་པ། དཔེར་ན་ང་ཚོས་མཐོང་བསྡད་ཡག་གི་མིག་སྒོར་སྒོར་དེ། མིག་པགས་ཀྱི་ཡར་མར་འབྱིན་བཙུམ་བྱེད་ཡག་ཡོད་པའི་མིག་སྒོར་སྒོར་དེ་མིག་གི་དབང་པོ་གནས་པའི་སྒྲོམ་གཞི་དེ་རེད། ད་ག་ནང་བཞིན་ཨ་མཆོག་ལེབ་ལེབ་ཡོད་པ་དེ་རྣ་བའི་དབང་པོ་གནས་པའི་སྒྲོམ་གཞི་དེ་རེད། དེ་ནི་ཡང་དབང་རྟེན་ཁོག་པ་ཟེར་གི་རེད། དེ་ལྟ་བུ་ལ་ཡང་ཕྱིའི་ལུས་ཟེར་ལབ་དགོས་རེད། ད་ག་ནང་བཞིན་ལུས་ཀྱི་དབང་པོ་དེ་ལུས་ཐམས་ཅད་ལ་ཁྱབ་པར་བྱས་ནས་ཡོད་རེད་དེ། ལུས་ཡོངས་སུ་རྫོགས་པ་དེ་ལུས་ཀྱི་དབང་རྟེན་ཁོག་པ་རེད་མ་གཏོགས་ལུས་ཀྱི་དབང་པོ་རང་ཟེར་ཡ་དེ་ནང་གི་ལུས་བྱས་ནས། དེ་ཡང་ང་ཚོས་མིག་གིས་མཐོང་ཡ་དང་མཛུབ་བཙུགས་ཡ་མེད་པའི་ད་ནང་གི་ནུས་པ་ཅིག་ཡོད་རེད། འདི་ལྟ་བུ་དེ་ལ་ཡ་ལུས་ཀྱི་དབང་པོ་ཟེར་ལབ་དགོས་རེད། བྱས་ཙང་ཕྱི་ཡི་ལུས་ནང་གི་ལུས། ད་ཕྱི་ནང་གཉིས་ཀའི་ལུས་ཟེར་ཡ་དེ། དཔེར་ན་གང་ཟག་གཞན་གྱི་ནང་གི་ལུས་ལྟ་བུ་དེ་རང་ལ་ལྟོས་ནས་ ཕྱི་ནང་གཉིས་ཀའི་ལུས་ཆགས་དགོས་རེད། རང་གི་ལུས་རགས་པའི་ཆ་ཤས་སུ་གྱུར་པའི་དབང་རྟེན་ཁོག་པ་དེ་ཚོ་དང་ཡང་འབྲེལ་བ་བྱེད་མཁན་གྱི་དབང་པོའི་ཡུལ་དུ་གྱུར་པའི་གཟུགས་སྒྲ་དྲི་རོ་ལ་སོགས་པ་དེ་ཚོའི་ནང་ལོགས་ལས་ཕྱི་ནང་གཉིས་ཀའི་ལུས་ཆ་ཤས་ཡོད་པ་ཅིག་མཐོང་གི་ཡོད་རེད། འོ་དེ་ལྟ་བུ་དེ་ལ་ཡང་ལུས་ཀྱི་རྣམ་པ། ལུས་ཀྱི་ད་དྲན་པ་ཉེར་བཞག་གི་དམིགས་རྟེན་བྱེད་ཡག་གི་ལུས་དེ་ལ་ཡང་ཕྱི་ཡི་ལུས་ནང་གི་ལུས་ཕྱི་ནང་གཉིས་ཀའི་ལུས་ཟེར་ནས་དབྱེ་བ་ཕྱེ་བའི་སྐབས་ལ་དེ་འདྲའི་རབ་ཅིག་རེད། ད་ཚོར་བ་དེ་ལ་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ཟེར་ཡ་དེ་རེད། ད་དེ་ཡོངས་གྲགས་རབ་ཅིག་རེད། ཚོར་བ་བདེ་བ་ཡིད་དུ་འོང་བའི་རྣམ་པ་ཅན་གྱི་ཚོར་བ། ཚོར་བ་སྡུག་བསྔལ་ཡིད་དུ་མི་འོང་བའི་རྣམ་པ་ཅན་གྱི་ཚོར་བ། ཚོར་བ་ཞེས་པ་དེ་ཚོར་བའི་ཕུང་པོའི་རང་བཞིན་དུ་གྱུར་པ་ཟེར་ནས་མི་འདུག་བདེ་སྡུག་བཏང་སྙོམས་ཀྱི་ལུས་ཀྱི་ཚོར་བའམ་ཡིད་ཀྱི་ཚོར་བ་གང་ཡང་རུང་བ་ཅིག་ཚོར་བའི་ཕུང་པོའི་ཉམས་སུ་མྱོང་བའི་ཡུལ་དུ་གྱུར་པ། ཉམས་སུ་མྱོང་བྱར་གྱུར་པ། འོ་དེ་འདྲ་ཅིག་ལ་ཡང་ཚོར་བ་ཟེར་གྱི་ཡོད་རེད། ད་དེ་འདྲ་ལ་ཡང་བདེ་སྡུག་བཏང་སྙོམས་གསུམ་བྱས། ད་ཚོར་བའི་བྱ་བ་དང་། ཚོར་བ་པོའི་སེམས་དང་། གང་ཚོར་བར་བྱེད་པའི་བདེ་སྡུག་བཏང་སྙོམས་ཀྱི་དངོས་པོ་དེ་ཚོ། ད་གཞུང་ཆེན་མོ་ལ་སློབ་གཉེར་བྱས་མ་མྱོང་མཁན་ཅིག་ཡིན་ན་དེ་དབྱེ་བ་ཕྱེ་ཡ་ཏོག་ཙམ་ཁག་པོ་ཡོད་རེད། ཡིན་ནའི་ཁྱད་པར་ཟེར་མཁན་མི་འདུག་དབྱེ་བ་ཕྱེ་མ་ཐུབ་པ་ཡིན་ནའི་གང་ལྟར་ཚོར་བ་ཟེར་བདེ་སྡུག་བཏང་སྙོམས་ཀྱི་ངོ་བོར་གྱུར་པ་ཅིག་ཡོད་པ་རེད་བསམ་རོགས་བྱས་པ་ཡིན་ན། དེའི་གནས་ཚུལ་རགས་པ་ཙམ་གྱིས་དེ་འགྲིག་གི་བ་རེད། ད་སེམས་དེ་རྣམ་པར་ཤེས་པའི་ཕུང་པོ་དེ་རེད། ད་དེ་ལ་ཡང་ཚོར་བ་ལས་གཞན་པའི་སྐབས་འདི་བཟོ་བཞག་པའི་སྐབས་ལ་ཚོར་བ་དེ་སེམས་ཀྱི་ཆ་ཤས་ཅིག་རེད་པ། ཚོར་བ་ཟེར་བ་དེ་སེམས་བྱུང་ཡིན་ཙང་སེམས་ཀྱི་ཆ་ཤས་ཅིག་རེད། ཡིན་ནའི་ཚོར་བ་ལས་གཞན་པའི་སེམས་སེམས་བྱུང་གི་དངོས་པོ་གཞན་པ་དེ་བྱས་ཏེ་སྐབས་འདིའི་གྲངས་ཀ་རྒྱག་ཡག་གི་ཚོར་བ་ཟེར་ཡ་དེ། སྐབས་འདིའི་གྲངས་ཀ་རྒྱག་ཡག་གི་སེམས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་ཆོས་ཞེས་པ་དེ་ལུས་དང་ཚོར་བ་དང་སེམས་ཀྱི་གྲངས་སུ་མ་འདུས་པའི་ད་ཕྱིའི་གཟུགས་སྒྲ་དྲི་རོ་ལ་སོགས་པ་དང་། སྣོད་བཅུད་ཀྱི་འཇིག་རྟེན་ལ་སོགས་པ་དེ་བཅས་དེ་ལ་ཆོས་ཟེར་ནས་ལབ་པ་རེད། ད་དེ་ནང་ལ་ཀུན་རྫོབ་ཀྱི་ཆོས་དང་དོན་དམ་གྱི་ཆོས་གང་ག་སླེབས་ཡོང་གི་རེད། བདེན་པ་གཉིས་ཀྱི་ཆོས་ཡོངས་རྫོགས་པ་དེ་སླེབས་ཡོང་གི་རེད། ད་དེ་ལ་ཡ་ད་དྲན་པ་ཉེར་བཞག་དངོས་སུ་བསྒོམ་པའི་སྐབས་ལ་ག་འདྲས་བྱས་ནས་བསྒོམ་དགོས་རེད་ཟེར་ན། ད་གཞུང་ནས་བཤད་ཚུལ་བྱས་པ་ཡིན་ན། རང་གི་མཚན་ཉིད་ཀྱི་ངོ་བོ་ལ་རྟོག་དཔྱོད་བྱེད་ཡ་དང་། སྤྱི་ཡི་མཚན་ཉིད་ཀྱི་ངོ་བོ་ལ་རྟོག་དཔྱོད་བྱེད་ཡ་ཟེར་ནས་རང་སྤྱིའི་མཚན་ཉིད་སོ་སོར་ལ་རྟོག་ཅིང་དཔྱོད་པར་བྱེད་པ་དེ་དྲན་པ་ཉེར་བཞག་སྒོམ་ཚུལ་གྱི་དོན་ངོ་མ་ར་བ་དེ་དེ་རེད། ད་རང་གི་མཚན་ཉིད་ལ་རྟོག་པ་ཟེར་ཡ་དེ་ག་རེ་རེད་ཟེར་ན། ལུས་ལྟ་བུ་ཡིན་ན་ལུས་རང་གི་ངོ་བོ་དེ་དབང་པོ་རྣམས་ཀྱི་རྟེན་བྱེད་པ་དང་རྣམ་ཤེས་ཀྱི་རྟེན་བྱེད་པའི་འདུས་བྱས་ཀྱི་གཟུགས་ཅན་རགས་པ་ཅིག་ཡོད་པ་དེ་ཁོ་རང་ལ་ཡ་དྲན་པས་ངོ་ཤེས་པ་བྱེད། ཤེས་རབ་ཀྱིས་དེ་ལ་ལྟ་ཐུབ་པ་བྱེད། འོ་འདུག་སེ་བྱེད་པ་དེ་ལ་ཡ་ལུས་དྲན་པ་ཉེར་བཞག་ཟེར་བ་རེད། དཔེར་ན་ད་ལྟ་ང་རང་ཚོ་ལ་ཡ་ལུས་དེ་ཡོད་ཡོད་པ་རེད། ལུས་དེ་མགོ་ནས་གཞུག་བར་དུ་ཚང་མ་ཤེས་པས་ཟིན་པ་ཡིན་ཙང་། ལུས་ལ་ཡ་ཚོར་བ་བདེ་སྡུག་གི་གནས་ཚུལ་བྱུང་བ་ཡིན་པ་ཡིན་ནའི་རེད། སྤྱིར་བཏང་ལུས་ཀྱི་གནས་སྟངས་ག་འདྲས་ཡིན་པ་ཡིན་ནའི། དེ་སེམས་ཀྱིས་ཚོར་དགོས་ཡ་ཅིག་དང་སེམས་ཀྱིས་ངོས་ཟིན་དགོས་ཡ་ཅིག་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་དམིགས་བསལ་ལུས་ཀྱི་ཆ་ཤས་ཅིག་ལ་ཡ་ཚོར་བ་ཤུགས་དྲག་པོ་ཅིག་བྱུང་པ་ཡིན་ན་མ་གཏོགས། ཚོར་བ་བཏང་སྙོམས་ལ་གནས་པའི་སྐབས་ལ་ཚོར་བ་ཤུགས་དྲག་པོ་མེད་པའི་སྐབས་ལ་ཡ་ལུས་ཀྱི་ཆ་ཤས་མང་པོ་དྲན་པས་ཟིན་གྱི་ཡོད་མ་རེད། ལུས་ཀྱི་ཆ་ཤས་མང་པོ་དྲན་པས་མ་ཟིན་པ་ཙམ་དུ་མ་ཟད་པའི། སེམས་དང་དྲན་པས་ ལུས་ཀྱི་ཆ་ཤས་དེ་ཚོ་ལ་ཚོར་སྣང་སྐྱེན་པོ་ཡོད་མ་རེད། ཚོར་སྣང་སྐྱེན་པོ་མེད་པ་ག་རེ་རེད་ཟེར་ན། དཔེར་ན་གདན་མཁྲེགས་པོ་འདྲ་བོ་ཅིག་སྒང་ལ་བསྡད་པ་ཡིན་ན། གདན་མཁྲེགས་པོ་སྒང་ལ་བསྡད་པ་དེའི་དབང་གིས་ལུས་ཀྱི་ཤ་ལ་ཡང་མི་བདེ་བ་ཅིག་ཟུག་བསྡད་པ་འདྲ་བོ་ཅིག་བསྡད་པ་ཙམ་གྱིས་དེའི་གནས་སྟངས་དེ་ཡོང་ཟིན་པ་རེད་དེ། ཡིན་ནའི་དུས་ཚོད་འགའ་རེ་ཞིག་མ་ཕྱིན་བར་དུ་ང་ཚོ་དེ་དོ་སྣང་བྱེད་ཀྱི་ཡོད་མ་རེད། དེ་དྲན་པས་ངོས་བཟུང་གི་ཡོད་མ་རེད། གནས་ཀྱི་འདུག་ཟུག་གི་འདུག་བདེ་པོ་མི་འདུག་བསམ་པ་འདྲ་བོ་དེ་འགའ་རེ་ཞིག་རྗེས་ལ་མ་གཏོགས་ཡོང་གི་ཡོད་མ་རེད། ད་ག་ནང་བཞིན་ལག་པའི་མཛུབ་གུ་དང་རྐང་པའི་མཛུབ་གུ་ལ་སོགས་པ་དེ་ཚོ་ནང་ལ་འབུ་ལ་སོགས་པའི་སོ་བརྒྱབ་པ་ཡིན་ན་དེ་དུས་ཚོར་བ་ཅིག་ཡོང་གི་རེད་མ་གཏོགས། ནམ་རྒྱུན་དེ་འདྲའི་གང་ཡང་མེད་པའི་ཚོར་བ་བཏང་སྙོམས་ལ་གནས་པའི་སྐབས་ལ་ཡ་ཡོད་པ་དང་མེད་པའི་ཐ་སྙད་འགའ་མཐོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་དྲན་པ་ཉེར་བཞག་གི་སྒོམ་ཐོག་མ། དཔེར་ན་ལུས་ལ་བརྟེན་པའི་དྲན་པ་ཉེར་བཞག་དེ་བྱེད་དུས་སྐབས་ལ། ལུས་དྲན་པ་ཉེར་བཞག་དང་ཚོར་བ་དྲན་པ་ཉེར་བཞག་གཉིས་པོ་དེ་ཕལ་ཆེར་མཉམ་དུ་མཉམ་དུ་འགྲོ་མཁན་འདྲ་བོ་ཅིག་མ་གཏོགས། ལུས་དྲན་པ་ཉེར་བཞག་ཟུར་དུ་ཕྱེ། ཚོར་བ་དྲན་པ་ཉེར་བཞག་ཟུར་དུ་ཕྱེ་ནས་དངོས་སུ་སྒོམ་པའི་སྐབས་ལ་ཏོག་ཙམ་ཁག་པོ་རེད། ཡིན་ན་ཡང་གཙོ་བོ་ལུས་ལ་དམིགས་ནས་སྒོམ་ཚུལ་གཅིག་དང་། གཙོ་བོ་ཚོར་བ་ལ་དམིགས་ནས་སྒོམ་ཚུལ་གཅིག་དེ་ཡོད་པ་རེད། གཙོ་བོ་ལུས་ལ་དམིགས་ནས་སྒོམ་པའི་སྐབས་ལ་ཡང་ཚོར་བ་དེ་ལུས་དྲན་པའི་ཆ་ཅན་ལ་འགྲོ་གི་རེད། ད་ག་ནང་བཞིན་ཚོར་བ་ལ་དམིགས་ནས་སྒོམ་པའི་སྐབས་ལ་ཡང་ལུས་དེ་ཚོར་བ་དྲན་པའི་ཆ་ཅན་ལ་འགྲོ་བ་རེད། ད་ཕན་ཚུན་གཅིག་ཕན་གཅིག་གྲོགས་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ལུས་དྲན་པ་ཉེར་བཞག་སྒོམ་པའི་ཐོག་མ་འདྲ་བོ་དེ། དཔེར་ན་དབུགས་འབྱུང་རྔུབ་ལྟ་བུ་དེ་ད་གིན་ངས་ཞུ་རྒྱུ་ལས་པ་རེད། ལུས་ཀྱི་ཆ་ཤས་སུ་གྱུར་པའི་ང་རང་ཚོའི་ལུས་ལ་གནས་པའི་དབུགས་དེ་ནང་གི་ལུས་རེད། ནང་གི་གཟུགས་ཅན་དང་བ་དབང་པོ་དེ་བཅས་དེ་ནང་གི་ལུས་ཡིན་པ་ནང་བཞིན། དབུགས་དེ་ནང་གི་ལུས་རེད། བྱས་ཙང་ཐོག་མ་ད་དྲན་པ་ཉེར་བཞག་སྒོམ་པའི་འགོ་བཙུགས་པའི་སྐབས་ལ་ཡ་དབུགས་འབྱུང་རྔུབ་ནས་འགོ་བཙུགས་ཀྱི་རེད། དབུགས་འབྱུང་རྔུབ་ནས་འགོ་བཙུགས་ཡ་ག་རེ་རེད་ཟེར་ན། ག་འདྲས་རེད་ཟེར་ན། ལུས་གནད་བཅོས། ལུས་གནད་བཅོས་ཟེར་དུས་སྐབས་ལ་སྒོམ་པའི་སྐབས་ལ་ཡ་ལུས་པོའི་བསྡད་སྟངས་དེ་ད་སྤྱིར་བཏང་གོང་གི་འགྲོ་སྟངས་ནང་བཞིན་བྱས་ནས་ལུས་རྣམ་སྣང་གི་ཆོས་བདུན་ལྡན་བྱུང་བ་ནི་ཡག་ཤོས་རེད། རྐང་པ་གཉིས་པོ་དེ་རྡོ་རྗེ་སྐྱིལ་ཀྲུང་བྱས། ལག་པ་གཉིས་མཉམ་བཞག་བྱས། སྒལ་ཚིགས་བསྲང་། མགོ་བོ་ཅུང་ཟད་སྒུར་བ་བྱས། མིག་སྣ་རྩེ་ལ་ཕབ། ལྕེ་རྩེ་གྱེན་ལ་སྦྱར། འདུག་སེ་བྱས་ནས་ད་སྡོད་སྟངས་ཅིག་ད་ཡོངས་གྲགས་ཀྱི་སྒོམ་སྐབས་ལ་བཤད་ཡ་ཅིག་ཡོད་རེད་པ། བྱས་བྱས། གལ་སྲིད་དེ་འདྲའི་ཆ་ཚང་མ་བྱུང་བ་ཡིན་ན་ཡང་། རྐང་པ་སྐྱིལ་ཀྲུང་ལ་སོགས་པ་བྱེད་མ་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན། རྐུབ་བཀྱག་སྒང་ལ་བསྡད་ནས་བཟང་པོའི་འདུག་སྟངས་ཟེར་གྱི་རེད། རྐུབ་བཀྱག་སྒང་ལ་བསྡད་ནས་བྱས་ནའི་འགྲིག་གི་ཡོད་རེད། ད་མེད་དུ་མི་རུང་བ་དེ་ག་རེ་རེད་ཟེར་བྱས་ན། སྒལ་ཚིགས་དེ་འདྲོང་པོ་ཅིག་དགོས་རེད། སྒལ་ཚིགས་སྒུར་སྒུར་ཆགས་པ་དང་སྒལ་ཚིགས་ཀྱི་སྟབས་ཚིགས་ཐེབས་པ་རབ་ཅིག་ཆགས་པ་ཡིན་ན། ཨ་ནི་སྒོམ་ག་འདྲས་བྱིན་པ་ཡིན་ནའི་དེ་ཡག་པོ་བྱུང་ཡ་མེད་པ་རེད། སྒོམ་གྱི་ལུས་གནད་བཅོས་པའི་སྐབས་ལ་ཐོག་མ་གལ་ཆེ་བ་དེ་སྒལ་ཚིགས་འདྲོང་པོ་བྱེད་ཡ་དེ་རེད། སྒལ་ཚིགས་འདྲོང་པོ་ཡག་པོ་ཞིག་བྱུང་པ་ཡིན་ན། ཨ་ནི་ལུས་གནད་གཞན་པ་དེ་བྱས་ཏེ་ཕྲན་བུ་མ་བྱུང་བ་ཡིན་ན་བྱེད་པ་མེད་པ་རེད། དེ་ནས་སོ་དང་མཆུ་རང་བབས་སུ་བཞག་རང་བབས་སུ་བཞག་དུས་ཤུགས་ཆེན་པོ་བྱས་ནས་བཙུམ་པ་ཡང་མ་ཡིན་པ། ཤུགས་ཆེན་པོ་བྱས་ནས་བསྡམས་པ་ཡང་མ་ཡིན་པ། རྒྱུན་ལྡན་ག་འདྲས་ཡོད་པ་ནང་བཞིན་བྱས་ནས་བཞག་ཡ་ཞིག་བྱས། ཨ་ནི་ལག་པ་གཉིས་མཉམ་བཞག་ཡང་མིན་ན་པུས་མོའི་སྒང་ལ་བཞག་གང་ཡང་རུང་བ་ཞིག་བྱས། དེ་ནས་མིག་སྣ་རྩེར་ཕབ་ཟེར་ནས། དེ་རིང་སང་ཉིན་སྒོམ་གྱི་སློབ་དཔོན་མང་ཆེ་བ་ཅིག་གིས་མིག་བཙུམ་ནས་བསྡད་ཡ་གསུང་གི་ཡོད་རེད། ཡིན་ནའི་ནང་པའི་གཞུང་ལུགས་ཀྱི་ནང་ལ་མདོ་དང་བསྟན་བཅོས་ཀྱི་ནང་ལ་སྒོམ་གྱི་ལུས་གནད་བཅོས་པའི་སྐབས་ལ་མིག་བཙུམ་པ་ཡང་མ་རེད། མིག་གདངས་པ་ཡང་མ་རེད། མིག་སྣ་རྩེར་ཕབ་ཟེར་དུས་སྐབས་ལ་སྣ་གི་རྩེ་མོ་དེ་མཐོང་ཙམ་ཅིག་མིག་དེ་མདུན་ལ་མར་ཕབ་ནས་ལྟ་ཡ་ཅིག་ཞེ་དྲག་གི་གདངས་དྲགས་པ་ཡང་མ་ཡིན་པ། ཞེ་དྲག་གི་བཙུམ་དྲགས་པ་ཡང་མ་ཡིན་པ། འོ་དེ་འདྲ་ཞིག་ལ་ཡ་མིག་སྣ་རྩེར་ཕབ་ཟེར་ལབ་ཀྱི་རེད། ལྕེ་རྩེ་གྱེན་ལ་སྦྱར། ལྕེའི་རྩེ་མོ་འདི་ཕྲན་བུ་ཡར་གྱེན་ལ་ཡར་སྦྱར་བའི་བཟོ་འདྲ་བྱས་པ་ཡིན་ན། ཨ་ནི་སྒོམ་གྱི་སྐབས་ལ་ཁ་མི་སྐོམ་ཡ་དང་ཁ་ཆུ་མི་འཛག་ཡ་གི་ཁྱད་པར་ཡོད་པ་ཅིག་འདུག་སེ་རེད། མགོ་ཕྲན་བུ་མདུན་དུ་སྒུར་བ། མགོ་སྒུར་སྒུར་རང་མ་རེད་དེ། ཕྲན་བུ་མགྲིན་པའི་དབུ་མདུད་ནོམ་ཙམ་ཅིག་ འོ་དེ་འདྲས་ཅིག་ད་མགོ་ཕྲན་བུ་མདུན་དུ་བཀོད་པ་ཅིག་འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་སྒོམ་པའི་ལུས་གནད་དེ་ཡག་པོ་བསྐྱངས་ཟེར་རེད། ད་དེའི་རྗེས་ལ་ཡ་ཐོག་མ་ལུས་དྲན་པ་ཉེར་བཞག་སྒོམ་པའི་ཐོག་མ་ར་བ་དེ། དབུགས་འབྱུང་རྔུབ་ལ་བརྟེན་ནས་སེམས་རྩེ་གཅིག་ཏུ་གནས་ཡག་གི་ཐབས་ཤེས་བྱེད་ཡག་དེ་རེད། སྣ་ཁུང་ནས་དབུགས་ཕར་ཕྱིན་པའི་སྐབས་ལ་ཡ་དབུགས་ཕར་ཕྱིན་སོང་བསམ་པ་བྱེད། ཕར་ཕྱིན་སོང་བསམ་པ་དེ་དབུགས་ཕྱིན་པའི་སྐབས་ལ་སྣ་ཁུང་ལ་རེག་པའི་ཚོར་བ་ཅིག་ཡོང་གི་རེད་པ། ཚོར་བ་དེས་རྐྱེན་བྱས་ནས་ད་རླུང་འདི་ཕར་འགྲོ་གི་འདུག་བསམ་པའི་དོ་སྣང་ཞིག་བྱེད། ད་ག་ནང་བཞིན་ད་རླུང་གང་ག་ཕྱི་ལོགས་ལ་ཕྱིན་ཚར་སོང་བསམ་པ་དེ་དྲན་པས་ངོས་ཟིན་པ་བྱེད། དེ་ནས་དབུགས་ཚུར་སླེབས་སོང་བསམ་པའི་དེ་དྲན་པས་ངོས་ཟིན་པ་བྱེད། འདུག་སེ་བྱས་ནས་ག་དུས་ཡིན་ནའི་དྲན་པས་ངོས་ཟིན་པ་འདུག་སེ་བྱས་པ་ཡིན་ན། སྣ་ཁུང་དང་དབུགས་ཀྱི་རྒྱུ་བ་གི་བར་གྱི་རེག་པ་དང་ཚོར་བ། དེའི་དབང་གིས་དབུགས་འབྱུང་རྔུབ་ཀྱི་འགྲོ་སྟངས་དེ་ཚོ་ཚང་མ་ལ་བསམ་བློའི་དམིགས་ཡུལ་གྱི་ནང་ནས་ཟིན་པ་བྱེད། ད་དེའི་སྐབས་ལ་དེ་ལས་གཞན་པའི་རྣམ་རྟོག་དེ་འདྲ་ཡོང་གི་འདུག་ན། གང་བྱུང་མ་བྱུང་གི་དྲན་པ་མང་པོ་ཅིག་སླེབས་ཀྱི་རེད། ད་སླེབས་པའི་སྐབས་ལ་དེ་ཚོ་ག་ཚོད་ཐུབ་ཐུབ་ཀྱི་ཕར་མེད་པ་བཟོ་ཡ། བསམ་བློ་ཡོངས་སུ་རྫོགས་པ་དེ་དབུགས་འབྱུང་རྔུབ་ལ་གཏད་ཡ་དེ་བྱེད། ད་དེ་སྔོན་འགྲོ་ལྟ་བུ་ཅིག་རེད། དཔེར་ན་ཉི་མ་གཅིག་ལ་ཡ་སྒོམ་ཐུན་བཞི་ར་བ་བྱེད། ཐུན་རེ་རེའི་ནང་ལ་ཆུ་ཚོད་གཅིག་དང་ཕྱེད་ཀ་ར་བ་བྱེད་ཀྱི་ཡོད་ན། དབུགས་འབྱུང་རྔུབ་ལ་སེམས་གཏད་ཡ་དེ་ཐོག་མའི་སྐར་མ་5་ཙམ་ར་བ་སྐར་མ་10་ཙམ་ར་བ་འོ་འདུག་སེ་བྱེད། བི་པ་ཤི་ན་གི་ཟབ་སྦྱོང་སྤྲད་མཁན་དེ་ཚོས་ཉི་མ་དང་པོ་གཉིས་པ་དེ་འདྲའི་ཉི་མ་གཉིས་ཙམ་དབུགས་འབྱུང་རྔུབ་རྐྱང་པ་ལ་དམིགས་ནས་སྒོམ་ལབ་ཡ་དེ་འདྲའི་གནང་གི་ཡོད་རེད། དེ་ཡང་མི་འགྲིག་པ་གང་ཡང་ཡོད་མ་རེད། ཉི་མ་དང་པོ་གཉིས་པ་དེ་ལ་ཡ་དགའ་རབ་ཀྱི་དུས་ཚོད་མང་ཅིག་དེ་བཏང་པ་ཡིན་ན་ཨ་ནི་ག་ལེ་ག་ལེ་སེམས་དམིགས་པ་ལ་གཏོད་སྟངས་ཀྱི་གནས་ཚུལ་དེ་ཤེས་པ་དང་ཡག་པོ་ཆགས་སོང་ན། དེ་ནས་དམིགས་པ་གཞན་པ་དེ་ཚོ་ལ་ད་ག་ནང་བཞིན་བྱས་ནས་འགྲོ་ཐུབ་ཡག་གི་དུས་ཚོད་ཅིག་ཡོང་གི་ཡོད་རེད། འགྲོ་ཐུབ་ཡག་གི་ནུས་པ་ཅིག་སླེབས་ཀྱི་རེད། ད་དེའི་རྗེས་སུ་དབུགས་འབྱུང་རྔུབ་ལ་ལྟ་ཡག་དེ་དེ་བྱས་པའི་རྗེས་ལ་ཡ། དེ་ནས་ལུས་དྲན་པ་ཉེར་བཞག་དངོས་གཞི་སྒོམ་པའི་སྐབས་ལ། རང་གི་སྤྱི་བོ་ནས་རྐང་མཐིལ་བར་གྱི་ལུས་ཡོངས་སུ་རྫོགས་པ་དེ་དྲན་པས་ཟིན་པ་ཅིག་དྲན་པས་ཚོར་བ་ཅིག་དེ་ལ་ཡ་གཅིག་གི་ཚོར་སྣང་ཡོད་པ་ཅིག་མགོ་ག་པར་ཡོད་པ། མགོ་ཆེ་ཆུང་ག་འདྲ་ཡིན་པ། རྐང་པ་ག་པར་ཡོད་པ། རྐང་པ་ག་འདྲ་བྱས་ནས་བསྡད་ཡོད་པ། ལག་པ་ག་འདྲ་བྱས་ནས་བཞག་ཡོད་པ། གང་ལྟར་ལུས་ཀྱི་ཆ་ཤས་ཡོངས་སུ་རྫོགས་པ་དེ་བསམ་བློས་ངོ་ཤེས་པ་བྱས། བསམ་བློས་དྲན་པ་བྱས། དྲན་པ་ཉེ་བར་བཞག་ཟེར་གཙོ་བོ་དེ་རེད་པ། བསམ་བློས་དྲན་པ་བྱས། ད་ཐོག་མ་དེ་ལ་ཡ་བསམ་བློས་དྲན་པར་བྱེད་ཡ་དེ། དྲན་པས་ཟིན་པར་བྱེད་པ་བྱེད་ཡ་དེ་གལ་ཆེན་པོ་རེད། ཤེས་རབ་ཀྱིས་བརྟག་དཔྱད་བྱེད་ཡ་དེ། དགའ་རབ་ད་སྒོམ་གྱི་བྱང་ཆ་རབ་དགའ་རབ་སླེབས་པའི་སྐབས་ལ་ཨ་ནི་ཤེས་རབ་ཀྱིས་བརྟག་དཔྱད་བྱེད་ཡ་དེ་སླེབས་ཆོག་གི་རེད་མ་གཏོགས། དང་པོ་སེམས་ཀྱི་དམིགས་པ་རྩེ་གཅིག་ཏུ་ཡོང་ཡ། གང་ལ་དམིགས་པའི་ཡུལ་དེ་ལ་ཡ་དམིགས་པ་རྩེ་གཅིག་ཏུ་ཡོང་ཡ་གི་གཞི་རྩ་རབ་དགའ་རབ་ཅིག་མ་བྱུང་གི་བར་དུ་ངེས་པར་དུ་ག་རེ་ཞུ་དགོས་རེད། དེ་ཤེས་རབ་ཀྱི་བརྟག་དཔྱད་བྱེད་ཡ་དེ་མེད་ནའི་འགྲིག་གི་ཡོད་རེད། ད་སེམས་ཀྱིས་ག་འདྲས་བྱས་ནས་དྲན་པས་ཟིན་དགོས་ཀྱི་ཡོད་རེད་ཟེར་ན། གང་ལྟར་ལུས་ཇི་ལྟར་གནས་པ་དེ་ཡིས་དྲན་པས་ཚོར་བ་ཅིག་ཁྱབ་པ་ཅིག་སྤྱིར་བཏང་ད་ལྟ་ང་ཚོ་ལུས་ལ་ཡ་ཚོར་སྣང་དེ་དགའ་རབ་ཞན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་མི་མང་པོ་ཅིག་གིས་ན་ཚ་ར་བ་དེ་འདྲ་ཕོག་པ་ཡིན་ནའི་ན་ཚ་དེ་དགའ་རབ་མཐོ་པོ་ཆགས་པའི་སྐབས་ལ་མ་གཏོགས་ཧ་མ་གོ་བ་བྱས་ནས་ལས་བསྡད་པ་དེ་འདྲས། སྐྲན་ནད་ར་བ་དེ་འདྲ་ཡིན་པ་ཡིན་ནའི་དགའ་རབ་མཐོ་པོ་ཆགས་ནས་མ་གཏོགས་ཧ་མ་གོ་བ་ལས་བསྡད་པ་དེ་འདྲ་ཡོང་གི་འདུག་ག་དེ་ཚོ་ག་རེ་རེད་ཟེར་ན། ལུས་ལ་ཡ་ཚོར་སྣང་སྐྱེན་པོ། དབྱིན་ཇིའི་སྐད་ལ་སེན་སི་ཊིབ་ཟེར་དེ་རེད་བ། ཨིན་སེན་སི་ཊིབ་ཆགས་སོང་ན། ཚོར་སྣང་སྐྱེན་པོ་མེད་པ་ཆགས་སོང་ན། གཟུགས་པོ་ལ་ཅིག་སྐྱོན་ར་བ་བྱུང་པ་ཡིན་ནའི་དེ་ལམ་སང་མ་ཤེས་པ་བྱས་ནས་དུས་ཚོད་གང་འཚམ་ཅིག་ལས་བསྡད་ཡ་དེ། ལུས་ལ་དྲན་པ་ཡོངས་སུ་འཇོག་མ་ནུས་པའི་དབང་གིས་བྱུང་བསྡད་པ་ཅིག་རེད། ད་ ད་དེ་རྗེས་ལྡོག་པའི་ཆེད་དུ་ལུས་དྲན་པ་ཉེར་བཞག་བསྒོམ་པའི་སྐབས་ལ་ཡ། ཐུན་གྱི་རིང་ཐུང་ག་ཚོད་ཡིན་པ་ཡིན་ནའི་དེས་རང་གི་ལུས་ཀྱི་ཆ་ཤས་ཡོངས་རྫོགས་དེ་དྲན་པས་ཚོར་བ་བྱེད། དྲན་པས་ཟིན་པ་བྱེད། ད་ཚོར་སྣང་ཡོད་པ་བྱེད། འོ་དེ་བྱས་པ་དེ་ལ་ཡ་ལུས་དྲན་པ་ཉེར་བཞག་སྒོམ་ཚུལ་དེ་རེད།